ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ང་ཚོ་ཕྱི་ལོ་2025་ནས་ཕྱི་ཟླ་2་པའི་ཡང་ཚེས་18་ཉིན་ཏན་ཏན་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་འགྲོ་གི་འདུག་ཉེ་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་812་དེ་ཅིག་གསན་ན། དེ་ཕྱི་ཟླ་དེའི་མཉམ་དེ་རིང་ང་ཚོ་ར་ཤི་ཡ་དང་ནི་ཡུཀ་རེན་དམག་དེ་གི་མཉམ་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཞུང་གི་ངོས་ནས་ཨ་རི་གི་ངོས་ནས་ལོ་རྒྱུས་ཀྱི་ཐོག་ནས་ཐེ་ཝན་གྱི་སྒང་ལ་ཟིན་པའི་དེར་ད་ཅིག་སྲིད་བྱུས་དེ་སྒང་ལ་ཨ་ནི་ཡང་འགྱུར་བ་ཞིག་བཏང་ཡོད། དེ་རིང་གང་ལྟར་པའི་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐོན་འདུག་རོ། དེ་འདྲ་སོང་ཙང་ཨ་ནི་དེ་དེང་དེ་འདྲ་བརྙན་ཐུང་གི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་དེ་རིང་ཐུང་ཐུང་ཅིག་བཤད་ན། དེ་ཕྱི་ཟླ་ད་ལྟའི་ཆ་ལ་ཕེབས་དང་ཚོ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ཏིས་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་ཏིས་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་ད་ཏི་ཁ་སང་ཚེས་17་གྱི་ཉིན་སོགས་ལ་ཡུཀ་རེན་གྱི་དམག་མི་གི་ངོས་ནས་མི་མེད་གནམ་གྲུ་བེད་སྤྱོད་བྱས་ཏེ་ར་ཤི་ཡ་དེར་ད་ཅིག་སྣུམ་ཁང་ཅིག་ལ་ཨ་ནི་ཡང་གཏོར་སྐྱོན་ཞིག་བཏང་ཡོད། དེ་རིང་གང་ལྟར་པའི་གསལ་བསྒྲགས་འདྲ་བོ་ར་ཤི་ཡའི་ངོས་ནས་གང་ལྟར་ཅིག་བྱས་འདུག་ཨ་ནི་ར་ཤི་ཡའི་ངོས་ནས་དེ་འདྲའི་གང་ལྟར་པའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་དེ་མཉམ་དུ་ཡུཀ་རེན་གྱི་ངོས་ནས་ཡང་དེ་འདྲའི་གང་ལྟར་པའི་ད་ཅིག་གཏོར་སྐྱོན་ཞིག་བཏང་ཡོད། ཨ་ནི་ཁས་ལེན་བྱས་སོང་ར། ཡང་མ་གང་ལྟར་པའི་ད་ཅིག་འགན་འདྲ་བོ་ཞིག་གང་ལྟར་ཅིག་འཁུར་གྱི་འདུག་ཨ་ནི་དེ་གི་མཉམ་དུ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ཨ་ནི་ད་དེའི་དེ་ད་སྣུམ་ཁང་དེ་ནང་ལ་ཨ་ནི་བམ་དང་མ་སོང་ད་ཕལ་ཆེར་ད་འབར་གས་ཐེངས་མ་20་དེ་ར་བྱུང་ཡང་དེ་འདྲའི་གང་ལྟར་པའི་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་དེར་བ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཡུཀ་རེན་གྱི་དམག་མི་གི་ངོས་ནས་ཨ་ནི་ཡང་དེའི་དེ་ད་སྣུམ་ཁང་དེ་ལ་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་མེད་ར་བསམ། དེ་འདྲའི་གང་ལྟར་པའི་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་བྱས། ད་དེ་ཡང་དཔེར་ན་དང་པོ་དེ་ད་ཚེས་17་གྱི་ཉིན་སོགས་ལ་ད་ར་ཤི་ཡའི་ངོས་ནས་ཨ་ནི་དེ་གི་སྣུམ་ཁང་དེ་ལ་དེ་ད་ཅིག་གཏོར་སྐྱོན་ཞིག་བཏང་ཤག་ལ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ཨ་ནི་དེ་གི་སྣུམ་ཁང་དེ་ནི་ད་ར་ཤི་ཡའི་ཁྱིམ་མཚེས་རྒྱལ་ཁབ་ཀ་ཛ་ཁ་སི་ཐན་ལ་གང་ལྟར་ཕར་ད་ཅིག་སྣུམ་བཙོང་མཁན་བཟོ་ར་མ་གང་ལྟར་ཕར་ད་ཅིག་སྣུམ་ཞིག་གང་ལྟར་ཅིག་དབོར་གྱི་འདུག་བ། འོ་ད་དེ་སྣུམ་དབོར་ཡ་དེ་ཚོ་ད་ཕལ་ཆེར་མདང་དགོང་དེ་རིང་ད་དབོར་ཐུབ་ཀྱི་མེད་ཡང་དེ་འདྲའི་གང་ལྟར་པའི་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཨ་ནི་དེ་གི་སྣུམ་ཁང་དེ་ལ་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་མེད་ར་བསམ་ཡང་དེ་འདྲའི་གང་ལྟར་པའི་གནས་སྟངས་འདྲ་བོ་ཅིག་རེད། དེ་ཕྱི་ཟླ་ཐེབས་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ད་དེ་ད་ཁ་སང་ཚེས་17་གྱི་ཉིན་སོགས་ལ་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་ཡང་གསལ་བསྒྲགས་འདྲ་བོ་ཅིག་ག་རེ་ཞིག་ད་དེ་ད་ཁ་སང་དང་ཕལ་ཆེར་ཚེས་16་དང་17་ཟེར་ནང་ལ་ད་ར་ཤི་ཡའི་དམག་མི་གི་ངོས་ནས་ཨ་ནི་ཡང་འགོ་ནས་ཡང་ད་ཁ་ཟེར་དེ་ད་ཡུཀ་རེན་བྱང་ཤར་ཕྱོགས་ལ་ཡོད་དེ་ཡུཀ་རེན་གང་ལྟར་ཅིག་གྲོང་གསེབ་ཀྱི་བཟོ་འདྲ་ཡང་མ་གང་ལྟར་ཅིག་ས་ཁུལ་ཞིག་ཟ་ཚར་ཡིན་ལ་ཡང་དེ་འདྲའི་གང་ལྟར་པའི་གསལ་བསྒྲགས་འདྲ་བོ་ཅིག་བྱས་ཏེ། དེ་ཕྱི་ཟླ་ཐེབས་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ད་དེ་ད་ཁ་སང་ཚེས་17་གྱི་ཉིན་སོགས་ལ་ད་ར་ཤི་ཡའི་གཞུང་གི་མགྲིན་ཚབ་པ་ཌི་མི་ཊི་རི་པེ་སི་ཀོབ་ཀྱི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་ད་དེ་ད་དེ་རིང་དེ་ད་ཚེས་18་ཀྱི་ཉིན་སོགས་ལ་ད་སའུ་ཏི་ཨ་རེ་བྷི་ཡ་གི་ནང་ལ་ཨ་ནི་ཨ་རིའི་སྐུ་ཚབ་དང་ད་ར་ཤི་ཡའི་སྐུ་ཚབ་གཉིས་ཅིག་ཐུག་ཅིག་གང་ལྟར་པའི་ད་ཅིག་གྲོས་བསྡུར་འདྲ་བོ་ཞིག་གང་ལྟར་ཅིག་བྱེད་རོགས། འོ་ད་དེ་ད་ཚོགས་འདུ་ཚོགས་པའི་ནང་ལ་ཨ་ནི་ར་ཤི་ཡའི་སྐུ་ཚབ་ད་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་དེ་འགྲོ་གི་རེད་ལབ་དེ་འདྲའི་གང་ལྟར་ཁོ་རང་པའི་གསལ་བསྒྲགས་བྱས། ཨ་ནི་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་དེ་ད་ལྟ་ཚོགས་འདུ་ནང་ལ་ད་ད་ལན་ད་ལྟ་ཨ་རི་དང་ར་ཤི་ཡ་གཉིས་དེ་ད་དང་པོ་དེ་ལ་ཁ་གསལ་དེ་ད་གང་ལྟར་རྒྱལ་ཁབ་གཉིས་ཀྱི་འབྲེལ་བ་དེ་བསྐྱར་གསོ་ག་འདྲ་བྱེད་འོ་ལབ་ནས་དེ་སྒང་ལ་གང་ལྟར་པའི་ད་ཅིག་གྲོས་བསྡུར་བྱས། ཨ་ནི་དེ་གི་རྗེས་ནས་ད་འདི་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་ག་འདྲ་སེ་ཐག་གཅོད་བྱེད་འོ་འདུག་ཡང་མ་དེའི་སྒང་ལ་གང་ལྟར་པའི་ད་ཅིག་ཁ་ལོ་ད་ཐབས་ལམ་གསར་བ་ག་རེ་ག་རེ་བཙལ་གི་ཡིན་མིན་སྒང་ལ་གང་ལྟར་ད་ཅིག་གྲོས་བསྡུར་འདྲ་བོ་བྱེད་ཀྱི་རེད་ལབ་འདི་འདྲའི་གང་ལྟར་ཁོ་རང་པའི་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱེད་རོགས། འོ་ད་དེའི་ཤུལ་ལ་རྡོག་རྡོག་གང་ལྟར་ད་དེ་རིང་དེ་ད་ཚེས་18་ཀྱི་ཉིན་ལ་ད་སའུ་ཏི་ཨ་རེ་བྷི་ཡ་ནང་ཚོགས་པའི་གང་ལྟར་ད་ཅིག་ཚོགས་འདུ་ནང་ལ་ད་ཁྲོམ་སྲིད་གཞུང་ངོས་ནས་ད་དོ་སྣང་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་ཡོད་བཟོ་འདྲ་ཡང་མ་དེ་ག་ལ་གང་འཚམ་གལ་ཆེ་བོ་ཞིག་བརྩི་ཡི་འདུག་ད་དཔེར་ན་དེ་ཚོགས་འདུ་ཚོགས་ཡ་ལ་ཁྲོམ་གྱི་ད་ག་སྐུ་ཚབ་བཏང་ཡ་ཙམ་མ་ཡིན་པ་ཁྲོམ་སྲིད་གཞུང་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཁྲོམ་གྱི་མི་གལ་ཆེ་ཤོས་དེ་ཚོགས་འདུ་ནང་ལ་བཏང་འདུག་ད་དེ་ཕྱི་སྲིད་དྲུང་ཆེ་མར་ཀོ་རུ་བྷིའོ་བཏང་རུ་བ། འོ་དེ་བཏང་ང་ནང་དེ་ད་ར་ཤི་ཡའི་ངོས་ནས་ད་ཕྱི་སྲིད་དྲུང་ཆེ་དེ་ལ་བཏང་ཤུལ་ལ་རྡོག་རྡོག་གང་ལྟར་ད་ཅིག་ཕྱོགས་གཉིས་ཆ་ངོས་ནས་འདི་གི་ཚོགས་འདུ་དེ་ལ་གང་ལྟར་ཅིག་དོ་སྣང་ཞེ་པོ་བྱས་སོང་ར། ཡང་མ་དེ་གང་ལྟར་གལ་ཆེ་བོ་ཞེ་པོ་ཞིག་བརྩི་གི་ཡོད། དེ་རེད་གང་ལྟར་པའི་རྣམ་པ་འདྲ་བོ་ཞིག་གང་ལྟར་ཅིག་བསྟན་བཞག་ནི་དེ་བསྟན་ཙམ་མ་དེ་མཉམ་དུ་དཔེར་ན་ཁ་ཟེར་དེ་ད་ར་ཤི་ཡ་གཞུང་གི་མགྲིན་ཚབ་པ་ཌི་མི་ཊི་རི་པེ་སི་ཀོབ་ལབ་སྟངས་ལྟ་སྐབས་སུ་ད་དང་པོ་དེ་ལ་རྒྱལ་ཁབ་གཉིས་བར་གྱི་བསྐྱར་གསོ་དེ་རྒྱལ་ཁབ་གཉིས་བར་གྱི་འབྲེལ་བ་དེ་བསྐྱར་གསོ་བྱེད་ལ་ཤུགས་ལ་ད་ར་ཤི་ཡ་ཡུཀ་རེན་གཉིས་དཀའ་ངལ་མ་སེལ་ལ་དང་པོ་རྒྱལ་ཁབ་གཉིས་ཀྱི་འབྲེལ་བ་བསྐྱར་གསོ་བྱེད་ལ་ཤུགས་ལ་རྡོག་རྡོག་ད་གང་ལྟར་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་ལ་བརྟེན་བྱས་ཨ་རིའི་ངོས་ནས་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་ཞེ་པོ་བཏང་བ་ལ་དཔལ་འབྱོར་ཉེས་པ་ཙམ་མ་ཡིན་པ་ཆབ་སྲིད་སྒང་ནས་ར་ཤི་ཡ་དེ་ཞེ་པོ་ཞིག་ལ་ཕན་མཐའ་ལ་སྤེལ་ཐབས་ཤེས་དེར་བྱས་རུ་བ། འོ་ད་དེ་གི་གང་ལྟར་ད་ཅིག་ དཔལ་འབྱོར་གྱི་ཉེས་པ་བཏང་ཟེར་བ། ཨ་ནི་དེ་གང་ལྟར་ཕར་ད་ཅིག་མཐའ་ལ་སྤེལ་གང་ལྟར་ད་ཅིག་སྲིད་ཇུས་ཚོ་ཅིག་འགྱུར་བ་བཏང་གི་ཡོད་པའི་དེ་འདྲ་གང་ལྟར་ཕར་རྣམ་པ་རང་ད་ར་ཤི་ཡའི་ངོས་ནས་གང་ལྟར་ཅིག་བསྟན་བྱས། ད་དཔེར་ན་དེ་རིང་དེ་འདྲ་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་མཉམ་དུ་ཡོང་མཁན་དེ་ད་ཅིག་ར་ཤི་ཡའི་སྐུ་ཚབ་གཞན་མ་དེ་འདྲ་ཆ་མཚོན་པ་ན། ཨ་རི་གི་དཔལ་འབྱོར་ཉེས་པ་བཏང་རྒྱུ་དེ་རིགས་གང་ལྟར་མི་ཅིག་ཆགས་ཀྱི་འདུག་བ། རོ། འོ་དེ་འདྲ་གི་མི་ཚོགས་འདུ་ནང་ལ་བཏང་ཡོང་སྐབས་སུ་ད་རྡོག་རྡོག་གང་ལྟར་ཅིག་གང་ལྟར་རྒྱལ་ཁབ་གཉིས་ཀྱི་འབྲེལ་བ་བསྐྱར་གསོ་དང་རྡོག་རྡོག་གང་ལྟར་ཨ་རི་གི་དཔལ་འབྱོར་ཉེས་པ་དེ་གུ་ཡངས་བཏང་ཟེར་བ། ཧེ་མ་དེ་ཚོ་གང་ལྟར་བས་ད་ཅིག་སྲིད་ཇུས་གསར་བ་ཞིག་གང་ལྟར་བཏིང་ཡས་གང་ལྟར་ད་ཅིག་གང་ལྟར་རྣམ་པ་འདྲ་བོ་དང་དེ་འདྲ་གང་ལྟར་བས་ད་ཅིག་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཡོང་གི་འདུག་ད་ཡིན་ན་དེ་རིང་གནས་སྟངས་ཡོང་བ་ན་དེ་ངའི་གནས་ཚུལ་གྱིས་ཨ་ནི་དེ་གི་ཚོགས་འདུ་དེ་གི་ཁྲོད་ནས་ད་ར་ཤི་ཡ་ཡུཀ་རེན་གཉིས་གང་ལྟར་ད་ཅིག་དཀའ་ངལ་དེ་སྒང་ལ་གྲོས་བསྡུར་བྱས་ཙམ་མ་མིན། ད་ལྟ་ད་ར་ཤི་ཡ་དང་ཨ་རི་ཁོ་རང་གཉིས་བར་གྱི་འབྲེལ་བ་དེ་སྒང་ལ་ཨ་ནི་ཁོ་གཉིས་ཀྱིས་ད་ཅིག་གྲོས་བསྡུར་ག་རེ་བྱས་ཤག་མར་དམིགས་བསལ་དེ་རིང་གང་ལྟར་བས་ད་ཅིག་ཐག་གཅོད་དེ་ར་ག་རེ་མིན་ད་དེ་དུང་དེ་དང་གཙོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་ཅིག་ད་དེ་ཡང་སྤྱིར་བཏང་དེ་རིང་ཁོ་ཚོ་ཕར་གང་ལྟར་ད་ཅིག་སའུ་ཏི་ཨ་རེ་བྷི་ཡ་ཚོགས་འདུ་ཟེར་བ། འོ་ད་དེ་གི་ཚོགས་འདུ་ཚོགས་ཚར་རྗེས་ད་སྤྱིར་བཏང་ཚོགས་འདུ་ནང་ལ་ག་རེ་གྲོས་བསྡུར་བྱས་རེད། ཚོགས་འདུ་ནང་ལ་གང་ལྟར་བས་ད་ཅིག་ཐག་གཅོད་ག་རེ་ག་རེ་བྱུང་མེད་ག་ལ་སྤྱིར་བཏང་ཕལ་ཆེར་གནས་ཚུལ་འགྲོ་དེང་གི་བསམ་བྱེད་ངེས་ཕལ་ཆེར་དེ་རིང་བརྙན་ཐུང་དེ་ཕྱི་པོ་ཞེ་པོ་བཟོས་ཡིན། ད་ག་རེ་ཟེར་ད་ཅིག་ཕལ་ཆེར་ད་རྒྱ་གར་གྱི་ཆུ་ཚོད་6པ་7པ་ཕལ་ཆེར་དེང་གི་བསམ་ཟེར་ན་ད་དེའི་བར་དུ་དམིགས་བསལ་ད་ཁོང་ཚོ་ཚོགས་འདུ་ཚོགས་བཞག་འདྲ་བོ་དང་ཚོགས་འདུ་ཚོགས་ས་བཞག་དེ་རེ་ཙམ་ཞིག་མ་གཏོགས། གྲོས་བསྡུར་ག་རེ་བྱས་རེད། ཐག་གཅོད་ག་རེ་ག་རེ་བྱུང་བ་ལ་དམིགས་བསལ་དེ་ད་ཅིག་གནས་ཚུལ་དེ་རེ་མཁན་དེ་ད་ཅིག་ཐེངས་མ་ཐེངས་མི་འདུག་ར། འོ་དེ་འདྲ་སོང་ཙང་ཨ་ནི་དེའི་སྐོར་ལ་ད་ང་ཚོ་སང་ཉིན་གྱི་བརྙན་ཐུང་དེ་ནས་ད་ཅིག་བཤད་འདྲ་བོ་ཅིག་ཆགས་ད་ཅིག་རོ། དེ་ཕྱི་ཟླ་དུས་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ད་ཏི་ད་མདང་དགོང་དུ་ད་དབྱིན་ཇི་གི་སྲིད་བློན་ཀའི་སི་ཊར་མར་གྱི་ངོས་ནས་ད་མ་འོངས་པ་དེར་ད་ཅིག་ཡུཀ་རེན་གྱི་དེར་ད་བདེ་འཇགས་སྲུང་སྐྱོབ་བྱས་སོང་ར། ཡང་མ་ག་ད་མ་འོངས་པ་དེར་ད་ཅིག་ག་ད་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ཚུར་བཙན་འཛུལ་ཅིག་མ་བྱེད་ཆེད་དུ་ཨ་ནི་དབྱིན་ཇི་གི་དམག་མི་ག་ད་བར་ད་ཅིག་ཡུཀ་རེན་ལ་བཏང་དགོས་བྱུང་ན་ཨ་ནི་བཏང་གི་ཡིན་ལ་དེ་རེ་ག་ད་བས་ད་ཅིག་བསམ་ཚུལ་འདྲ་བོ་ཅིག་གང་ལྟར་བཤད་ར། འོ་དེ་གི་བསམ་ཚུལ་བཤད་དེ་སྒང་ལ་ར་ཤི་ཡའི་ངོས་ནས་གང་ལྟར་བས་ད་ཅིག་སྐྱོན་བརྗོད་ཀྱི་བཟོ་འདྲ་ཡང་མ་ལན་ག་རེ་རྒྱག་ད་དེ་གང་ལྟར་ད་ཡུ་རོབ་ཀྱི་དམག་མི་ཡུཀ་རེན་ལ་བཏང་ཡ་ལབ་མཁན་དེ་འདྲ་གང་ལྟར་བས་ད་ཅིག་ཐབས་ལམ་དེ་གི་ད་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་སེལ་གང་ལྟར་བས་ད་ཅིག་གྲོས་བསྡུར་བྱས་གང་ལྟར་བས་ད་ཅིག་ཐབས་ལམ་ཟེར་བ། འོ་དེ་ཐབས་ལམ་དེ་བས་དེ་རྙོག་དྲ་ཆེ་རུ་བཏང་རྒྱུ་བཟོ་འདྲ་ཡང་མ་དེ་གི་ཐབས་ལམ་དེ་གང་ལྟར་བས་ད་ཅིག་འགོག་རྐྱེན་སེལ་རྒྱུ་འདྲ་བོ་རེད་ལབ་དེ་འདྲ་གང་ལྟར་བས། ད་ལན་ཟེར་བ་ཅིག་གང་ལྟར་རྒྱབ་ཤོར་བ། འོ་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ལྟ་ཡུ་རོབ་ཡིན་ན་རེད་མི་གང་ལྟར་ད་ཅིག་ནེ་ཊོ་གི་མིང་ཐོག་ཐོག་ནས་ཨ་ནི་གང་ལྟར་ཡུཀ་རེན་ནང་ལ་དེ་རེད་ཁོང་ཚོ་གང་ལྟར་དམག་མི་བཏང་ཡ་གང་ལ་ར་ཤི་ཡའི་རྒྱབ་སྐྱོར་མེད་པ་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཅན་ཅིག་ད་ཁ་སང་དུ་རྒྱ་ནག་སྐུ་ཚབ་དང་ལབ་ཡི་འདུག་བ། ད་གང་ལྟར་ནེ་ཊོ་གི་མིང་མེད་པ་གང་ལྟར་ཡུ་རོབ་ཀྱི་དམག་མི་ཅིག་ཡུཀ་རེན་ལ་བཏང་ཡ་ན་དེ་གི་ཤུགས་ལ་གང་ལྟར་ར་ཤི་ཡའི་ངོས་ནས་ནེ་ཊོ་གི་དམག་མི་ཡུཀ་རེན་ལ་སླེབས་རྒྱུ་ལ་གང་ལྟར་ངོས་འཛིན་བྱེད་ཀྱི་ལབ་དེ་རེད། ཁ་སང་དུ་རྒྱ་ནག་གི་གང་ལྟར་སྐུ་ཚབ་ཅིག་སྐད་ཆ་བཤད་པ། འོ་དེ་བཤད་པ་ནང་དེ་གང་ལྟར་ད་ཅིག་ར་ཤི་ཡའི་ངོས་ནས་ཡང་དེ་འདྲའི་གང་ལྟར་བས་ལན་ཟེར་བ་ཅིག་བརྒྱབ་ཤག་དེ་ཕྱི་ཟླ་ཐིམ་ཚེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་ད་ཁ་སང་ཕལ་ཆེར་ད་ཚེས་ག་རེ་ཟེར་དེ་13་14་ནས་འགོ་བཙུགས་རྗེས་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ནས་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་གང་ལྟར་དཀའ་ངལ་དེ་སེལ་ཆེད་དུ་གང་ལྟར་ད་ཅིག་གྲོས་བསྡུར་མང་པོ་ཞེ་པོ་ཞིག་གང་ལྟར་ད་ཅིག་འགོ་བཙུགས་ཡ་བཟོ་འདྲ་ཡང་མ་དེ་ཚོ་གང་ལྟར་ཐབས་ལམ་མང་པོ་ཞེ་པོ་ཞིག་གང་ལྟར་བཙལ་དགོས་གང་ལྟར་ད་གནས་ཚུལ་ར་ཟེར་བ། འོ་ད་དེ་ཚོ་གང་ལྟར་ཅིག་གྲོས་བསྡུར་བྱས་བཟོ་འདྲ་དེ་ཚོ་གང་ལྟར་ད་ཐབས་ལམ་ཚོ་ནང་ལ་ཨ་ནི་ཡུ་རོབ་དེ་ཅིག་གང་ལྟར་འབྲེལ་བ་མེད་པ་བཟོ་ཡ་བཟོ་འདྲ་ཡང་མ་ཡུ་རོབ་གང་ལྟར་འཛུལ་ཞུགས་བྱས་དེ་ག་ལ་གང་ལྟར་ད་བཀག་འགོག་བཟོ་འདྲ་ཞེ་པོ་ཞིག་གང་ལྟར་ཅིག་བྱེད་རོགས། འོ་ད་དེ་བཀག་འགོག་བྱས་ནང་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་དེ་རིང་གང་ལྟར་བས་ད་ཅིག་བཀག་འགོག་བྱས་ཙམ་མ་ཡིན་པ་ར་ཤི་ཡའི་ངོས་ནས་ད་གང་ལྟར་དེ་ཡུ་རོབ་དེ་དེའི་སྒང་ལ་ཅིག་དཀའ་ངལ་དང་འཛུལ་དགོས་ཀྱི་མེད་བཟོ་འདྲ་ཡང་མ་གང་ལྟར་དཀའ་ངལ་དེ་ལ་འཛུལ་དགོས་རྒྱུ་མཚན་འདྲ་གང་ཡང་ཡོད་མ་རེད་ལབ་ཡང་དེ་འདྲའི་གང་ལྟར་བས་སྐད་ཆ་དེ་ར་ཤི་ཡས་བཤད་ཀྱི་འདུག་བ། ད་ག་ཟེར་དེ་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་ལབ་ཡ་བྱས་ན། ད་ད་ལྟ་ཚེ་ལ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་སེལ་ཆེད་དུ་གྲོས་བསྡུར་བྱས་ན་དེ་གྲོས་བསྡུར་དེ་ལ་ཡུ་རོབ་སྐད་བཏང་གི་ཡོད་མི་འདུག་ལ། ག་རེ་ཟེར་ན་ཡུ་རོབ་ཀྱི་དམིགས་ཡུལ་དེ་དམག་དེ་རྒྱུན་རིང་རུ་བཏང་དམག་དེ་ཞེད་སྣང་ཚ་རུ་བཏང་དེ་འདྲའི་གང་ལྟར་འཆར་གཞི་བཏིང་གི་འདུག་ཟེར། ད་དེ་རྡོག་རྡོག་གང་ལྟར་དེ་རྡོག་རྡོག་ལེབ་རོབ་སྐད་ཆ་ག་རེ་བཤད་ཟེར་ན་ད་ད་དང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ར་ཤི་ཡ་ཡུཀ་རེན་གྱི་དཀའ་ངལ་དེ་སེལ་ཆེད་དུ་གྲོས་བསྡུར་མང་པོ་འགོ་བཙུགས་ཡ་བཟོ་འདྲ་ཡང་མ་གང་ལྟར་བས་ད་ཐབས་ལམ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་བསྟན་རོགས། འོ་ད་དེ་ད་ལྟ་གྲོས་བསྡུར་འགོ་བཙུགས་ཡ་དང་ཨ་ནི་ཐབས་ལམ་སོགས་ལ་ཡུ་རོབ་ཀྱི་རྒྱབ་སྐྱོར་རྩ་བ་ནས་བྱེད་མི་འདུག་བ། དམིགས་སུ་བཀར་བྱས་ཁྲོམ་གཞུང་གི་བསྟན་རྒྱུ་གི་ཐབས་ལམ་སོགས་ཅིག་འགྲིག་གི་མེད་བཟོ་འདྲ་ཨ་ནི་དེ་ཚོ་གི་གང་ལྟར་ཡུཀ་རེན་ལ་ཞེ་པོ་གྱོང་སྤྲད་ཀྱི་ཡོད། དེ་རིང་གང་ལྟར་བས་ད་རྣམ་པ་ཞིག་ཐོག་ནས་ཡུ་རོབ་ཞེ་དྲག་རྒྱབ་སྐྱོར་བྱེད་མི་རོགས། འོ་དེ་འདྲའི་གང་ལྟར་ད་ཅིག་གང་ལྟར་ད་ཅིག་གནས་སྟངས་ཤིག་བྱས་ཨ་ནི་ལེབ་རོབ་སྐད་ཆ་ག་རེ་བཤད་ན། ཡུ་རོབ་ཀྱི་དམིགས་ཡུལ་དེ་དམག་དེ་རྒྱུན་རིང་རུ་བཏང་ཡ་དང་ཨ་ནི་དམག་དེ་རྦད་དེ་ཞེད་སྣང་ཚ་རུ་བཏང་ཡ་རེད་རོགས་རེད་ཟེར་བ། དེ་འདྲ་སོང་ཙང་ད་ལྟ་ཟེར་ལ་གྲོས་བསྡུར་བྱེད་སྐབས་སུ་ཡུ་རོབ་ཡོང་དགོས་ཡ་ཁོ་རང་ཡ་མ་རེད་ལབ་དེ་འདྲའི་གང་ལྟར་བས་ད་བཀག་འགོག་བཟོ་འདྲ་ཅིག་གང་ལྟར་ཅིག་བྱེད་ཡོད། དེ་ནས་ངའི་གནས་ཚུལ་གྱིས་ཡུ་རོབ་ཀྱི་ངོས་ནས་དེའི་ནང་ལ་ཐེ་ཇུས་ཅིག་བྱེད་ཐུབ་ཀྱི་འདུག་དང་མི་འདུག་ཡང་མ་ཡུ་རོབ་ངོས་དེའི་ནང་གང་ལྟར་བས་ད་ཅིག་འཛུལ་ཞུགས་ཅིག་བྱེད་ཐུབ་ཀྱི་ཡོད་མེད་དེ་དང་གཙོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས། ད་དེ་ཡང་སྤྱིར་བཏང་ད་མདང་དགོང་དུ་ཁྲོམ་སྲིད་གཞུང་ངོས་ནས་ཡུ་རོབ་ཕར་ཏིག་ད་ ལོགས་ཀ་བཞག་ག་ཟེར་བ། ཨ་ནི་ཡུ་རོབ་གང་ལྟར་ཕར་མཐའ་ལ་འགྲོ་བ་ཅིག་གང་ལྟར་ཅིག་ཕུད་རེད་བ། འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས། ད་ད་ལྟ་མདང་དགོང་ཚེས་17གྱི་ཉིན་ཚོ་ལ་ད་ལྟ་ཧྥ་རན་སི་གི་ནང་ལ་ཡུ་རོབ་ཀྱི་ཛ་དྲག་གི་ཚོགས་འདུ་ཚོགས་ཡོད་པ། ད་འདི་གི་ཛ་དྲག་གི་ཚོགས་འདུ་དེ་ད་ལྟ་ཁྲམ་གྱི་ཐབས་ལམ་དེ་ལ་ཕར་ད་གང་ལྟར་ད་སྐད་ཆ་ཐད་ཀར་བཤད་ན་ཁ་གཏད་གང་འདྲ་བཅག་འདུག་ཡང་མིན་ཁྲམ་གྱི་ཐབས་ལམ་དང་མ་འདྲ་བའི་ཁོང་ཚོ་ཐབས་ལམ་ག་འདྲ་ཅིག་འཁུར་དགོས་འདུག་ལབ་མཁན་སྒང་ལ་ག་ད་ཅིག་གྲོས་བསྡུར་བྱས་བྱས་འདུག་ད་མདང་དགོང་ད་ལྟ་ཚེས་17ཉིན་ལ་ཛ་དྲག་གི་ཚོགས་འདུ་ཚོགས་ཡོད་པ། ད་ཡིན་ན་ཛ་དྲག་གི་ཚོགས་འདུ་ཚོགས་པ་ནང་ད་ག་ད་དེ་ད་ལྟ་ཚོགས་འདུ་ནང་ལ་དམིགས་བསལ་དེ་འདྲ་གང་ལྟར་བས། ད་ཁ་གཅིག་སྟེང་ལ་རེམ་གང་ལྟར་ད་ཅིག་མཉམ་རུབ་ཀྱི་དེ་འདྲ་ད་ཅིག་འབྲས་བུ་ཞིག་གས་དེ་ཡིན་བསམ། ད་དེ་ཡང་སྤྱིར་བཏང་གི་ནམ་རྒྱུན་གྱི་ལས་ལ་ཡི་བ་ད་ལྟ་ཡུ་རོབ་ནང་ལ་ཡང་དཀའ་ངལ་དེ་ག་རེ་ཟེར་ན་ཡུ་རོབ་ཁོ་རང་མཐུན་གྱི་མེད་བ། དཔེར་ན་ད་ཅིག་ནུབ་ཡུ་རོབ་གཅིག་རེད། ཤར་ཡུ་རོབ་གཅིག་རེད། ཡུ་རོབ་དཀྱིལ་མ། ཨ་ནི་དེ་གི་ནང་ལ་ད་ཡུ་རོབ་ནང་ཡང་རྒྱལ་ཁབ་ཁ་ཤས་ཁ་ལོ་ད་ཅིག་རྒྱལ་ཁབ་ཁ་ཤས་ནང་ལ་རྒྱུ་གཞུང་དེ་ཚོ་ཆབ་སྲིད་སྒང་ནས་ལྟ་བ་དྲག་པོ་རྒྱལ་ཞེན་ཤུགས་ཆེ་བ་རྒྱུ་གང་ལྟར་ད་དེ་འདྲའི་གཞུང་མང་པོ་རོ། འོ་དེ་ཚོ་ནང་ལ་ཁོང་ཚོ་ཅིག་འཆམ་གྱི་མེད་བ་རོ། འོ་དེ་འདྲའི་གནས་སྟངས་ཤིག་བྱས་ད་མདང་དགོང་ཡང་གང་ལྟར་ཁོང་ཚོ་བས་ད་ཅིག་ཛ་དྲག་གི་ཚོགས་འདུ་ཚོགས་ཡ་ཚོགས་རེད་དེ། ད་དེ་ཚོགས་ནང་ད་གི་ཅིག་འབྲས་བུ་ཞིག་གང་ཐོན་ཐུབ་མི་འདུག་བ། ད་དེ་ཡང་དཔེར་ན་ཁ་ཚ་དེ་ད་དབྱིན་ཇི་གི་ལས་བྱས་ན་བས་དེ་ཡུཀ་རེན་ལ་དམག་མི་བཏང་ཡིན་ལབ་འདུག་བ། དེ་ཡང་དེ་དམག་མི་བཏང་དེ་སྒང་ལ་ཡང་ད་ཁ་ཚ་དེ་འཇར་མ་ནི་འདྲ་བོ་དང་ཡང་ད་ལྟ་དེ་རྒྱལ་ཁབ་ཁ་ཤས་ངོས་ནས་ཡང་དེ་ལ་རྒྱབ་སྐྱོར་བྱེད་ཡིན་མ་རེད། དེ་ལས་ལྡོག་སྟེ་ད་ལྟ་དམག་མི་བཏང་ཡ་ལ་ཡང་འཆར་གཞི་དེ་ད་ཏིག་སྔ་དྲགས་ཤག་ལབ། ད་དེ་དེ་འདྲའི་གང་ལྟར་ད་ཅིག་ཁ་ལོ་ད་ཅིག་ཐབས་ལམ་ཁོས་ད་ལྟའི་ཆ་ལ་སྔ་དྲགས་ཤག་ལ་དེ་འདྲའི་གང་ལྟར་བས་བསམ་ཚུལ་ཞིག་སླེབས་རོ། དེ་སོང་ཙང་ཨ་ནི་ཡུ་རོབ་ཁོ་རང་ནང་ལ་ད་དེ་མཐུན་གྱི་ཡོད་མ་རེད། ད་དཔེར་ན་ཁ་ཚ་དེ་ད་ཧང་ག་རི་གི་ལ་ཧང་ག་རི་གི་ཕྱི་སྲིད་བློན་ཆེན་ལ་ཡ་བྱས་ན། ད་མདང་དགོང་དུ་བ་ཅིག་ཧྥ་རན་སི་ནང་ལ་ཚོགས་རྒྱུ་ཡུ་རོབ་ཚོགས་འདུ་དེ་དམིགས་ཡུལ་དེ་ད་རྦད་དེ་ཁྲོམ་གྱི་དམག་མཚམས་བཞག་ཐབས་ལམ་དེ་བཀག་ཡ་བཟོ་ཡམ་དེ་ལ་གང་ལྟར་འགོག་རྐྱེན་བཟོ་ཡ་དེ་ལ་གང་ལྟར་ཅིག་གྲ་སྒྲིག་འདྲ་བོ་རེད་ཤག་ཟེར་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་ང་ཚོ་ཧང་ག་རི་གི་ལངས་ཕྱོགས་དང་གང་ལྟར་དམིགས་ཡུལ་དེ་རྦད་དེ་ཁོང་ཚོ་དང་ལོགས་ཀ་ཡིན། ང་ཚོ་གི་ལངས་ཕྱོགས་དེ་རྦད་དེ་ཨ་རིའི་སྲིད་འཛིན་ཁྲོམ་གྱི་ཐབས་ལམ་དེ་ལ་རྒྱབ་སྐྱོར་མཐའ་གཅིག་ཡིན་ལབ་དེ་འདྲའི་སྐད་ཆ་དེ་བཤད་འདུག་བ་རོ། དེ་འདྲ་སོང་ཙང་ཨ་ནི་ཡུ་རོབ་ཁོ་རང་ཡང་ད་ག་ད་ལྟའི་ཆར་ཅིག་དཀའ་ངལ་ཅིག་སླེབས་ཡོད། དེ་འདྲའི་གང་ལྟར་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་གང་ལྟར་ག་རེ་ཡིན་ནའི་མ་གང་ལྟར་ཡུ་རོབ་ཅིག་མཐུན་གྱི་ཡིན་ནའི་མ་གང་ལྟར་ཁོང་ཚོ་ཅིག་ཐབས་ལམ་ཅིག་འཁུར་དགོས་དེ་ཞེ་པོ་གལ་ཆེ་བོ་ཆགས་འདུག་བ། ད་དཔེར་ན་ཁ་སང་དེ་ནེ་ཊོ་གི་འགོ་ཁྲིད་ཐོག་ཞིག་མཱག་རུ་ཊི་གིས་ལབ་སོང་བ། ད་ཁྱེད་ཚོ་ཡུ་རོབ་ངོས་ནས་ཁ་གཅིག་པོ་བཏང་ཙམ་མ་ཡིན་པ་ཐབས་ལམ་ཅིག་དགོས་ལབ་ཡོད་འདུག་བ། ལམ་ཁ་ཅིག་དགོས་ལབ། ད་དེ་ཡོད་པ་ན་ནི་གཞི་ནས་ཁྲོམ་གྱི་བསྟན་རྒྱུ་ཆ་རྐྱེན་ཚོ་ལ་ད་ཅིག་ཕ་ཁ་ལོ་ད་ཅིག་ད་ངོ་རྒོལ་སོགས་གང་ལྟར་ཕར་ཅིག་བྱས་རོགས། གཞན་མ་ཐབས་ལམ་འགྲོ་ད་ག་ཕེ་གས་བསྟན་མེད་པ་ན་ཨ་ནི་ཁ་གཅིག་པུ་གས་འགྲིག་གི་མ་རེད་བ་རོ། དེ་འདྲ་སོང་ཙང་ཨ་ནི་ཡུ་རོབ་ཁོ་རང་ཅིག་བྱེད་ཀྱི་ཡོད་སོང་ཙང་ད་གང་ལྟར་དེ་འདྲ་ཅིག་ད་བྱེད་ཐུབ་མི་འདུག་འདི་དང་གཙོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་ཚོ་ཁ་ཚ་དེ་ད་མཐའ་མ་དང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ད་དེ་གང་ལྟར་ད་གང་ལྟར་ད་ལན་གྱི་བདུན་ཕྲག་དེ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ལ་ཆ་མཚོན་པ་ན་ཨ་རྦད་དེ་ད་ཅིག་དུས་ཚོད་གལ་ཆེ་བོ་ཞེ་པོ་ཆགས་ཀྱི་འདུག་བ། ད་དེ་ཡང་དཔེར་ན་མདང་དགོང་དེ་རིང་གི་ནང་ལ་ར་ཤི་ཡ་ཡུཀ་རེན་གྱི་གང་ལྟར་དཀའ་ངལ་དང་འབྲེལ་བའི་ཐོག་ནས་ཚོགས་འདུ་གལ་ཆེ་བོ་གཉིས་ཚོགས་ཡོང་པ། དང་པོ་དེ་ལ་ཧྥ་རན་སི་ནང་ལ་ཡུ་རོབ་ཀྱི་ཛ་དྲག་གི་ཚོགས་འདུ། ཨ་ནི་དེ་རིང་དེ་ད་ག་རེ་ཟེར་དེ་སའུ་ཏི་ཨ་རེ་བྷི་ཡའི་ནང་ལ་ད་ལྟ་ཅིག་ཨ་རི་དང་ར་ཤི་ཡའི་གང་ལྟར་ཚོགས་འདུ་ཅིག་གང་ཚོགས་རོགས། དེ་འདྲ་སོང་ཙང་ད་གང་ལྟར་ད་ལྟ་ཚེ་དེ་ར་ཤི་ཡ་ཡུཀ་རེན་གྱི་དམག་དང་ཆ་མཚོན་པ་ན་དུས་ཚོད་ཞེ་པོ་གལ་ཆེ་བོ་ཆགས་འདུག་ཨ་ནི་དེ་ཙམ་མ་ཡིན་པ། ད་མདང་དགོང་དེ་རིང་ཚོགས་འདུ་ཚོགས་ཡའི་ནང་ཚོགས་འདུ་གཉིས་ཆ་ནང་ལ་ཡུཀ་རེན་སྐུ་ཚབ་རྩ་བ་ཉིད་ནས་སྐད་བཏང་མི་འདུག་བ། ད་སྐད་བཏང་ཡིན་མ་གང་ལྟར་སྐུ་ཚབ་སླེབས་མི་འདུག་བ། ད་སྤྱིར་བཏང་མདང་དགོང་ད་ཧྥ་རན་སི་ནང་ཚོགས་འདུ་ཚོགས་ཚར་རྗེས་ལ་ཧྥ་རན་སི་སྲིད་འཛིན་མེག་རོན་ངོས་ནས་ཨ་ནི་ཚོགས་འདུ་ནང་སྐད་ཆ་ག་རེ་ག་རེ་བཤད་མིན་སྐོར་ལ་ཨ་ནི་སྲིད་འཛིན་ཛེ་ལན་སི་ཀི་ལ་གང་ལྟར་བར་ད་ཅིག་གྲོས་བསྡུར་ད་བྱས་ཡིན་ལ་སྐད་ཆ་བཤད་ཤེས་ཀྱི་རེད་ནས་གང་ལྟར་སྐུ་ཚབ་དེར་སྐད་བཏང་མི་འདུག་བ་རོ། དེར་སོང་ད་གང་ལྟར་ད་ལྟའི་ཆར་སྐད་ཆ་སྡུག་ས་ནས་བཤད་ཡོད་ན་ད་ཡང་ཁ་ལོ་སོ་སོ་རང་གི་ཁེ་བཟང་དང་སོ་སོ་རང་གི་གང་ལྟར་ཅིག་ཆེད་དུ་ལས་ཀ་བྱེད་ཡོད་དེ་འདྲའི་གང་ལྟར་བས་ད་རྣམ་པ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་གང་ལྟར་ག་རེ་ཡིན་ན་མ་གང་ལྟར་ཅིག་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་ཡུཀ་རེན་གཞུང་གི་ད་ལྟའི་ཆར་ཐག་གཅོད་གལ་ཆེ་བོ་ཅིག་གང་ལྟར་ཐག་གཅོད་གསལ་བོ་གསལ་རྐྱང་ཅིག་ག་རེ་ཟེར་ན། ཡུཀ་རེན་མེད་པའི་དེ་འདྲ་གང་ལྟར་ད་ཅིག་གྲོས་བསྡུར་བྱས་སོང་ལ་དེ་འདྲ་གྲོས་བསྡུར་ནང་ལ་ཐག་གཅོད་བྱས་ན་ད་དེ་ཡུཀ་རེན་གྱི་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་མེད་ལ་དེ་འདྲ་གང་ལྟར་བས་གསལ་བོ་གསལ་རྐྱང་ཅིག་ལབ་ཀྱི་རེད་བ། དེ་ཤུགས་ལ་ད་གང་ལྟར་མ་འོངས་པ་གྲོས་བསྡུར་ནང་ལ་ཡུཀ་རེན་རྒྱལ་གྱི་ཡོད་དེ་འདྲ་གང་ལྟར་བས། རྣམ་པ་དེ་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་བསྟན་བྱས་ད་བསྟན་པའི་རང་ཟེར་དེ་ཛེ་ལན་སི་ཀི་ངོས་ནས་དེ་འདྲའི་གང་ལྟར་བས་ད་ཅིག་ཐག་གཅོད་བྱས་རེད་བ། འོ་དེ་གི་ཐག་གཅོད་ལ་གཞིགས་བྱས་ར་ཤི་ཡའི་ངོས་ནས་ཡང་ཕ་ནས་ཚུར་རྣམ་འགྱུར་ལོགས་ཀ་བསྟན་འདུག་ར་ཤི་ག་ལ་ཟེར་ན། ད་ད་ལྟ་ཚེ་ལ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་དཀའ་ངལ་སེལ་གྲོས་བསྡུར་ཅིག་བྱས་ཡོད་ན་དེ་གི་གྲོས་བསྡུར་ནང་ལ་ཛེ་ལན་སི་ཀི་ཡོང་བའི་ཐོབ་ཐང་ཡོད་མ་རེད། ད་ག་རེ་ཟེར་ན་ཛེ་ལན་སི་ཀི་དེ་ཁྲིམས་ཐོག་གི་སྲིད་འཛིན་ཁོ་རང་མ་རེད་ལ། ད་དེ་ལས་ལྡོག་སྟེ་རྦད་དེ་ག་ལོ་ད་ཁྲིམས་འགལ་གྱི་སྲིད་འཛིན་རེད་ཟེར་བ། དེ་འདྲ་སོང་ཙང་ད་གལ་སྲིད་ཡུཀ་རེན་སྐུ་ཚབ་ཅིག་ཡོང་དགོས་ན་དེ་སྐུ་ཚབ་དེ་སྲིད་འཛིན་གསར་བ་སྲིད་འཛིན་གཞན་མ་ཞིག་དགོས་ལ་འདི་འདྲའི་སྐད་ཆ་ར་ཤི་ཡས་བཤད་ཀྱི་འདུག་རོ། དེ་འདྲ་སོང་ཙང་ག་ད་ད་ལྟའི་ཆར་ངས་ཁ་སང་དུ་བ་ལབ་ན་ཕྱོགས་ངས་ཁ་སང་དུ་བ་ལབ་ན་ད་གི་ཕྱོགས་གཅིག་ལྟ་ན། ཛེ་ལན་སི་ཀི་མི་སྒེར་ཁོ་རང་ད་ད་ལྟའི་ཆར་ར་ཤི་ཡ་ཡུཀ་རེན་དམག་དེ་ནས་ཞེ་པོ་གལ་ཆེ་ཆགས་ཡོད། ད་སྤྱིར་བཏང་ད་ཁོ་རྦད་དེ་གལ་ཆེ་ཤོས་ན་ཆེ་ཤོས་རེད། ཨ་ནི་དམིགས་སུ་བཀར་གྱི་ད་ལྟ་ཚེ་ལ་ཁོ་ཞེ་པོ་ཅིག་གལ་ཆེ་བོ་ཞེ་པོ་ཅིག་གང་ལྟར་བས་དམིགས་བསལ་བ་འདྲ་བོ་ཅིག་ཆགས་བསྡད། འོ་ལགས་སོ། ད་དེ་རིང་ཕ་ཅིག་ཁ་ཟེར་དེ་ ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་མཉམ་དེང་སང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་གོ་ད་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཞུང་གི་ངོས་ནས་ད་ལྟ་ཨ་རིའི་ངོས་ནས་ལོ་རྒྱུས་ཀྱི་ཐོག་ནས་ཐའེ་ཝན་སྒང་ལ་ཟིན་པའི་དེར་ད་ཅིག་སྲིད་ཇུས་དེ་སྒང་ལ་འགྱུར་བ་ཞིག་བཏང་ཡོད་པའི་ཡང་དེ་འདྲ་གང་ལྟར་པའི་གནས་ཚུལ་ཅིག་སྐོར་ལ་ཅིག་གང་ལྟར་ཅིག་བཤད། ད་དེ་འགྱུར་བ་ན་ཕལ་ཆེར་ད་ཁ་སང་ཚེས་ཕལ་ཆེར་15་དེར་བཏང་ཟེར། ཕལ་ཆེར་ད་ཅིག་གཟའ་སྤེན་པ་ཉིན་གང་ལྟར་དེ་འདྲའི་སྐབས་སུ་གང་ལྟར་འགྱུར་བ་ཞིག་གང་ལྟར་ཅིག་བཏང་ཟེར། དེ་གི་འགྱུར་བ་དེ་ག་རེ་བཏང་ཟེར་ན། ད་ཨ་རི་གི་ནས་ད་ཅིག་བཏང་ལོ་རྒྱུས་ཐོག་ནས་ཐའེ་ཝན་སྒང་ལ་ཟིན་པའི་ད་སྲིད་ཇུས་དེ་ག་རེ་ཟེར་ན། ད་དང་པོ་དེ་ལ་ཨིན་ཇི་སྐད་ཤོད་ན་One China Policy ལབ་ནས་དེ་ལ་ཨ་རིས་རྒྱབ་སྐྱོར་བྱེད་ལ། One China Policy ལབ་སུ་རྒྱ་ནག་གཅིག་མ་གཏོགས་རྒྱ་ནག་གཉིས་མེད་ལ། ད་དོ་བཤད་ན་ཐའེ་ཝན་དེ་ད་རྒྱ་མིའི་ཆ་ཤས་ཡིན་པ་དེ་ལ་ཨ་ནི་ཨ་རི་གིས་རྒྱབ་སྐྱོར་བྱེད་རེད་བ། ད་གང་ལྟར་གཞུང་འབྲེལ་ཐོག་ནས་རྒྱབ་སྐྱོར་བྱས། འདི་གི་མཉམ་དུ་ཐའེ་ཝན་རང་བཙན་རྩོད་མཁན་ལ་ཨ་ནི་ཨ་རི་གིས་རྒྱབ་སྐྱོར་རྩ་བ་ནས་གང་ལྟར་མེད་པའི་དེ་འདྲའི་གང་ལྟར་བས་ད་ཅིག་གང་ལྟར་ཡི་གེ་ར་གང་ལྟར་ཡིག་ཆ་ནང་ལ་གང་ལྟར་ཅིག་བྲིས་པ། འོ་ད་དེ་གི་ཡིག་ཆ་ནང་ལ་གང་ལྟར་ཨ་རི་གི་ངོས་ནས་ཐའེ་ཝན་རང་བཙན་རྩོད་མཁན་ལ་རྒྱབ་སྐྱོར་མེད་ལབ་མཁན་ཡི་གེ་དེ་བསུབས་བཞག་ལབ་པ་རེད། རེད་བ། ཨ་ནི་དེ་བསུབ་ཡ་ཙམ་མ་ཡིན། དེ་གི་མཉམ་དུ་ད་ལྟ་ཐའེ་ཝན་གྱི་ད་གང་ལྟར་ཨ་རི་གི་དམག་མི་དང་ཐའེ་ཝན་གཉིས་བར་ལ་ད་ང་ཚོ་དེང་དུས་དེར་དེ་ཁ་ལོ་ད་འཕྲུལ་ཆས་བཟོ་ཡ་ཡང་མ་དེང་དུས་དེར་ད་ང་ཚོ་ད་མཚོན་ཆ་དང་དེ་གང་ལྟར་ད་ཅིག་བཟོ་ཡ་དེ་གང་ལྟར་ད་ཅིག་ཅ་ལག་གལ་ཆེ་བོ་ཞིག་ཡོད་བ། ང་ཚོ་ཨིན་ཇི་སྐད་ནས་བཤད་ན་semiconductor ལབ་མཁན་ཞིག་ཡོད་བ། ད་ཅིབ་སི་རེད་བ། འོ་དེ་འདྲའི་རིགས་གང་ལྟར་བཟོ་ཡ་ག་ལ་མཉམ་རུབ་ཀྱི་ལས་ཀ་བྱེད་ཡིན་པའི་དེ་འདྲ་གང་ལྟར་བས་ད་ཅིག་ཡི་གེ་ཞིག་བྲིས་ཡོད་དེ་འདྲ་གང་ལྟར་བས་གནས་ཚུལ་རེད་བ། འོ་དེ་འདྲ་ལ་གཞིགས་བྱས་ད་ད་ལྟའི་ཆར་ཌོ་ནལ་ཊམ་སྲིད་གཞུང་གི་ངོས་ནས་ཐའེ་ཝན་གྱི་ནང་ལ་དེ་རང་བཙན་རྩོད་མཁན་ལ་གང་ལྟར་ད་ཅིག་རྒྱབ་སྐྱོར་ཡོད་དེ་འདྲ་གང་ལྟར་བས་རྣམ་པ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དཔེར་ན་དེ་འདྲ་གི་རྣམ་པ་ཞིག་བསྟན་ལ་བརྟེན་བྱས་ད་ལྟ་རྒྱ་ནག་གི་ངོས་ནས་ལམ་སང་བས་དེ་ད་ཊམ་སྲིད་གཞུང་ལ་ངོ་རྒོལ་འདྲ་བོ་བྱེད་ཀྱི་འདུག་ངོ་རྒོལ་ག་རེ་བྱས་ན་ད་གང་ལྟར་དེ་དེ་འདྲ་གི་སྲིད་ཇུས་ཟིན་སྟངས་དང་དེ་འདྲ་གང་ལྟར་བས་འགྱུར་བ་བཏང་སྟངས་གང་ལྟར་ཅིག་འགྲིག་གི་ཡོད་མ་རེད། དེ་ལས་ལྡོག་སྟེ་ད་ལྟ་ཨ་རི་གང་ལྟར་སྔོན་མ་གང་ལྟར་ད་ཅིག་ད་ལྟ་One China Policy ལ་རྒྱབ་སྐྱོར་བྱས་པ་ནས་དེ་མུ་མཐུད་གང་ལྟར་ད་ཅིག་རྒྱབ་སྐྱོར་བྱེད་པ་གང་ལྟར་རྒྱབ་སྐྱོར་བྱེད་དགོས་ཀྱི་ལབ་ནས་དེ་འདྲ་གང་ལྟར་བས་ད་ཅིག་སྐྱོན་བརྗོད་འདྲ་བོ་ཞིག་གང་ལྟར་ཅིག་བྱེད་རོགས། དེ་འདྲ་རྡོག་རྡོག་གང་ལྟར་ཊམ་གྱི་ངོས་ནས་ཨ་ནི་ཡང་དེ་འདྲའི་གང་ལྟར་བས་ད་ཅིག་སྲིད་ཇུས་ཅིག་ཟིན་གྱི་ཡོད་ག་ད་རྣམ་པ་འདྲ་བོ་ཞིག་རེད་ཤག་ད་དེ་ཡང་སྤྱིར་བཏང་ད་ཁ་སང་དུ་བ་ཊམ་གྱི་ངོས་ནས་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྒང་ལ་གང་ལྟར་ད་ཅིག་ཟིན་པའི་སྲིད་ཇུས་ལ་གང་ལྟར་སྐྱོན་བརྗོད་ཞེ་པོ་སློང་ཡ་སོང་ར། ཨ་ནི་དེ་ག་གླེང་སློང་ཞེ་པོ་ཅིག་གང་ལྟར་སླེབས་ར། ད་དེ་ག་གླེང་སློང་གལ་ཆེ་བོ་ཅིག་ད་ཅིག་ཡུཀ་རེན་ཡ་མེད་བཏང་ན་ད་གི་ཐའེ་ཝན་ནས་ཐའེ་ཝན་གང་ལྟར་ཡ་མེད་བཏང་དེ་འདྲ་གང་ལྟར་བས་ཁོ་གླེང་སློང་བྱས་ནས་ཡོང་གི་རེད་བ། འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས་ཨ་ནི་ཡང་འགྱུར་བ་ཞིག་བཏང་མེད་རེད་བསམ་དེ་འདྲ་གང་ལྟར་ད་ཅིག་ཁ་ལོ་ད་ཅིག་ད་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ད་ཨ་རི་གི་ངོས་ནས་ཨ་ནི་ཐའེ་ཝན་སྲུང་སྐྱོབ་བྱས་ཟེར་བ། ཨ་ནི་ཐའེ་ཝན་རོགས་སྐྱོར་བྱེད་ལབ་ད་སྔོན་མ་ལབ་ཡོད་རེད་བ། ད་ཡིན་ན་རོགས་སྐྱོར་དང་སྲུང་སྐྱོབ་དེ་ག་འདྲ་བྱེད་ལབ་མཁན་དེ་གསལ་བོ་ཡོད་མ་རེད། ད་དཔེར་ན་གལ་སྲིད་རྒྱ་ནག་ངོས་ནས་ཐའེ་ཝན་ལ་བཙན་འཛུལ་བྱས་ན་དེའི་སྐབས་སུ་ཨ་རི་གི་ངོས་ནས་མཚོན་ཆ་གཅིག་པོ་བཏང་རེད། ཡང་མིན་ན་དམག་མི་ཡང་བཏང་གི་ལབ་འདི་འདྲ་གསལ་བོ་གང་ཡང་ཡོད་མ་རེད་བ། རེད་བ། དེ་འདྲ་སོང་ཙང་ད་ད་ལྟའི་ཆར་གང་ལྟར་ད་ཅིག་ཐའེ་ཝན་རང་བཙན་རྩོད་མཁན་རྒྱབ་སྐྱོར་ཡོད་རྣམ་པ་དེ་བསྟན་པའི་སྐབས་སུ་ད་དེ་གང་ལྟར་ཨ་རི་གི་ཁ་ལོ་ད་ཅིག་རྦད་དེ་མཚོན་ཆ་དེ་འདྲ་བཏང་ཙམ་མ་ཡིན་ད་གང་ལྟར་དམག་མི་ཡང་བཏང་ཡང་དེ་འདྲ་གང་ལྟར་རྣམ་འགྱུར་བསྟན་གྱི་མེད་རེད་བསམ། ད་དེ་ང་རང་ལྟ་ན་རེད་ཤག་ད་དེ་ཡང་སྤྱིར་བཏང་ད་ལྟ་ཌོ་ནལ་ཊམ་ཙམ་མ་ཡིན་པ་ད་ཨ་རི་སྲིད་འཛིན་བའི་ཌེན་ངོས་ནས་ཨ་རི་གི་དམག་མི་ཡང་བཏང་ཡིན་པའི་དེ་འདྲ་ཐག་གཅོད་དང་དེ་འདྲ་གང་ལྟར་སྐད་ཆ་ཐེངས་མ་གསུམ་བཞི་དེ་ལབ་ཚར་བ། ད་དོ་དོ་གང་ད་ལྟ་ཚེ་ལ་ཐའེ་ཝན་དང་རྒྱ་ནག་གཉིས་བར་གྱི་འབྲེལ་བ་དེ་སྔར་དང་མ་འདྲ་བའི་ཞེ་པོ་འགྱུར་བ་འགྲོ་ཡོང་ཡང་མ་སྔར་དང་མ་འདྲ་ད་ཛ་དྲག་པོ་ཞེ་པོ་ཅིག་གང་ལྟར་ཅིག་ཆགས་པ། འོ་དེ་རིང་ལ་གཞིགས་བྱས་ཨ་ནི་གང་ལྟར་ད་ཅིག་བའི་ཌེན་སྲིད་གཞུང་གིས་དེ་རིང་གང་ལྟར་ཐག་གཅོད་འདྲ་བོ་ཅིག་བྱས་པ། འོ་དེ་བྱས་པ་ནང་ལྟར་གྱི་ད་ད་ལྟའི་ཆར་ཊམ་གྱི་ངོས་ནས་ད་གང་ལྟར་ཁ་ནས་ད་རྦད་དེ་དམག་མི་བཏང་ངེས་གལ་ལ་ཡ་མ་རེད། དེ་ན་ད་དེ་འདྲའི་གང་ལྟར་ད་ཅིག་སྲིད་ཇུས་ཅིག་ཟིན་གྱི་མེད་རེད་བསམ། ད་གང་ལྟར་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་ད་ལྟ་ཚེ་ལ་དེ་འདྲའི་གི་ད་གང་ལྟར་ཡིག་ཆ་ནང་ལ་འགྱུར་བ་བཏང་ཙམ་མ་ཡིན་པ། ཐའེ་ཝན་དང་ཨ་རི་གཉིས་བར་གྱི་ད་ཅིག་མཉམ་རུབ་ཀྱི་ལས་ཀ་བྱས། ཨ་ནི་དེ་གི་མཉམ་རུབ་ལས་ཀ་དང་ད་དྲག་པོ་དང་དམག་ཐོག་ནས་དེ་ག་སྔར་དང་མ་འདྲ་ཞེ་པོ་ཅིག་ད་ལྟའི་ཆར་ཚད་མཐོ་རུ་འགྲོ་ཡི་འདུག་བ། རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ལྟའི་ཆར་ད་ཅིག་ཊམ་གྱིས་ཡང་དེ་ག་ད་བའི་ཌེན་འདྲ་བོ་བྱེད་ཀྱི་མེད་རེད་བསམ། དེ་ག་ད་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ཊམ་གྱིས་དེ་འདྲ་བོ་བྱེད་དགོས་རེད། ག་ཚོད་ད་ཊམ་གྱི་རྦད་དེ་དམིགས་ཡུལ་གཙོ་བོ་དང་ལྡིར་ས་གཙོ་བོ་དེ་རྒྱ་ནག་ཡིན་ན་རོ། ད་ག་ད་རྒྱ་ནག་ཡིན་ན་སྐབས་སུ་རྒྱ་ནག་གི་སྟོབས་ཤུགས་དེ་བཀག་ཡིན་ལ། རྒྱ་ནག་སྟོབས་ཤུགས་བཀག་ཡ་ལ་རྒྱ་ནག་གིས་ཐའེ་ཝན་ཟ་ཡ་དེ་གཅིག་གིས་བཀག་ཐུབ་པ་དགོས་ཡོད་རོ། དེར་སོང་ཙང་ཨ་དེ་འདྲ་འདྲ་བོ་བྱེད་ཀྱི་མེད་རེད་བསམ། དེ་རེད་གང་ལྟར་ཅིག་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་ངའི་གནས་ཚུལ་གྱི་ཊམ་གྱི་ངོས་ནས་ད་བོད་དང་རྒྱ་ནག་གི་སྟོབས་ཤུགས་བཀག་ཡང་མ་རྒྱ་ནག་དང་ཐའེ་ཝན་སྒང་ན་ཟིན་པའི་སྲིད་ཇུས་ཚོ་ལ་ངའི་གནས་ཚུལ་གྱི་ད་ག་ལོ་ཁ་ཕུགས་རྒྱང་རིང་པོ་གི་ད་ཅིག་འཐབ་ཇུས་རང་བཞིན་གྱི་ད་ང་ཚོ་ལྟ་སྟངས་ག་རེ་ཡོད་རེད། ཡང་མ་གང་ལྟར་བས་ད་ཅིག་འཆར་གཞི་ག་རེ་ག་རེ་ཡོད་མི་འདུག་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་བྱས་ད་དེ་ཡང་དཔེར་ན་ང་ཚོ་ད་ཨ་རི་གི་ད་ཅིག་ག་ལ་ད་ང་ཚོ་གཞུང་རྙིང་པ་ཡང་མ་གང་ལྟར་བའི་ཌེན་གྱི་གཞུང་དེ་ངོས་ནས་རྒྱ་ནག་བཀག་ཡ་ལ་ད་ཅིག་དང་ཞི་དྲག་གཉིས་ཆ་གི་ཐོག་ནས་ག་ལ་གང་འཚམ་སྲིད་ཇུས་ག་ལ་ད་ཅིག་ཞེད་སྣང་ཚ་ག་ལ་གང་འཚམ་ཕྱི་ཚིག་མཁྲེགས་པོ་བཏིང་ཡ་རེད་བ། དཔེར་ན་དང་པོ་དེ་ལ་དཔལ་འབྱོར་གྱི་ཐོག་ནས་རྒྱ་ནག་ག་ལ་གང་འཚམ་བཀག་ཡིན་པ་རེད་བ། དེ་མཉམ་དུ་དཔལ་འབྱོར་ཙམ་མ་ཡིན་པ་དྲག་པོ་གི་ཐོག་ནས་ ག་ལ་ག་ཚོད་ཏག་ཏག་སེམས་པ་དཔེར་ན་ང་ཚོ་ཉི་ཧོང་དང་ཀོ་རི་ཡའི་ནང་ལ་ཨ་རི་གི་ཐེ་ཇུས་ག་ཚོད་སླེབས་སོང་། བའི་ཏན་ཞིག་ག་སོང་། དེ་ཙམ་མ་ཡིན་པ་ཐའེ་ཝན། ཧྥི་ལི་པིན་དེ་ཚོ་ནང་ད་ཤུགས་ཆེ་ལོ་སླེབས་སོང་། འོ་དེ་སོང་ཙང་བའི་ཏན་ག་ལ་གང་འཚམ་བྱེད་རོགས། འོ་དེ་ན་ད་ད་ལྟའི་ཆར་ཊམ་གྱིས་ཡང་བྱེད་ཀྱི་ཡོད་པའི་བཟོ་འདྲ་རེད་ཤག་ད་ཡིན་ན་དེ་ག་འདྲ་རོགས་ཞིག་ཐུག་འདི་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕ་ཅིག་དང་ཚོ་ཁ་ཟེར་དེ་ཡང་ད་བརྙན་ཐུང་ནང་དུ་ད་ཅིག་སྐད་ཆ་བཤད་ཀྱི་གནད་དོན་གལ་ཆེ་གཉིས་དེ་སྐོར་ལ་ད་དེ་རིང་ཕ་ཅིག་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་ད་སང་ཉིན་གནངས་ཉིན་ཟེར་དུས་ཨ་ནི་འདིར་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་འདྲ་བཟོས་ད་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།